ཡ་ད་དེ་རེད། ལྷ་ཁང་ལ་ངས་རྩམ་པ་ཟ་གི་རེད་བ། རྩམ་པ་ཟ་དགོས་རེད་ད། ཞེ་བ་རེད་ལ། སྦྲང་དཀར་རྩམ་པ། སེ་སྦྲང་དཀར་རྩམ་པ་སོ་བཟོ་ཉེ་སེ་གཞན་ཅི་ཟ་ན་མི་འདུག་གི། རོགས་གཉིས་སྣང་བ་འདི་འདུག་གི། རོགས་གཞན་ཞིག་དྲན་ན་མི་འདུག་གི། ཆུ་ར་རེད་བ། ཆུ་ར་ཡག་པོ་ཡོད་ཤ་ཉེ། ས་ལྷག་པར་རྩམ་པ་འདྲ་ས། སྣང་བ་སྐྱིད་པོ་ཞིག་ཨ། དེ་རེད་བ། ཇོ་རེད་ལ། ཁོ་བུ་ཚོ་ཞིག་དེ་དེ་སེ་སྣང་བ་སྐྱིད་པོ་བྱེད་ཀྱི་རེད། ཨ། སྣང་བ་སྐྱིད་པོ་ ང་ཚོ་བོད་པ་ལ་རྩམ་པ་ཚོ་འདི་འདྲ་ཞིག་ཁ་ལག་ཡག་པོ། དེ་རེད། ཧ་ལས་པ་ཨ། ནད་བརྒྱ་སྨན་སེལ་རེད་ལབ་ད་དེ། ཞི་བོ་ཀྱི་འཕྲོད་བསྟེན་ལ་ཧ་ལས་པ་ཡག་པོ་རེད་ལབ་ད་ཁོ། རྩམ་པ་ལ་ཡ་ཚོ་དར་ཁྱབ་ཆེན་པོ་རེད་ད། རྩམ་པ། རྩམ་པ་ག་འདྲ་ཡག་པོ་འདུག་ཞིམ་པོ་ཆུ་ར་གྱི་ལོག་མར་གྱི་ལོག་ཨ། ཇོ་བོ་རིན་པོ་འདི་རྩམ་པ་འདི་འདྲའི་ཟ་རྫི་གི་རེད་འདི། རྩམ་པ་རྫི་ཐོང་འདི་འདྲའི་རེད་ད་འདི། ག་འདྲའི་ལས་སླ་བོ་རྫིས་སོང་། ཁྱོད་ཀྱི་རྩམ་པ་རྫི་ཤེས་ཡོད་ས་མ་རེད་ད། ཨ། རྩམ་པ་འདི་འདྲའི་མཐའ་བསྐོར་དགོས་འདི་འདྲའི་ཞིག་འདི། འདི་འདྲའི་ཞིག་རྫི་ཡོང་དེ་ནི་སྙན་གྱི་བ་ག་འདྲའི་ཆགས་འདི་འདྲའི། འདི་འདྲའི་བསྐོར་གི་རེད་བ། ད་ཕ་ཡུལ་ལས་ན་ཞོགས་ཀའི་རྟག་པར་རྩམ་པ་ཟ་རེད་བ། རྩམ་པ་ཟ་རེད་དེ་ཅིག་ད་དེ་དུས་འོང་རྩམ་པ་ག་ཚོད་ཁོ་ཟ་ཟ་ཡོད་དུས་འོང་ཟ་ཉན་གྲོགས་མ་ར་རྩམ་པ་རེད་བ། ད་ལྟ་འོང་རྩམ་པ་ཡག་པོ་ཡག་པོ་དེ་འདྲ་ད་ཐིག་སོང་བི་རུའི་རྩམ་པ་ཐིག་སྐད་གྲགས་འདུག་མ་གཏོགས། གཞན་ཡང་དེ་འདྲའི་འདྲ་རེད་ཤག་ཨ། ཁྱོད་རྩམ་པ་མང་པོ་བཙོང་ཡ་ཡོད་ཁྱོད་ཚོ། ང་ལ་རྩམ་པ་ཡོད་རེད། བི་རུ་རྩམ་པ། བི་རུ་རྩམ་པ་རེད་བ། ཅོང་ཏ་ར་རྩམ་པ། ཅོང་ཏ་ར་ཨང་ཅོང་ཏ་ར་རྩམ་པ་སྐད་གྲགས་འདུག་ཨང་། ཇོ་བོ་རིན་པོ་ཆེ་བ་ལ་ཡ། སྤང་མགོ་བཅུ་ལོ་དང་ཡང་ཕ་ཡུལ་ལ་ཕྱག་ལས་རྒྱབ་གི་རེད་ད། སྤང་མགོ་ཡོད་ཧ་གོ་ཡོད་ལ་ནས། ཡིན་ན་ད་དེ་འདྲ། རྩམ་པ་ཚོ་ཟ་གྱི་ན། འཕྲོད་བསྟེན་ཡག་པོ་ པ་དང་མགོ་བཅུ་ཡོད་རེད་ལ་ནི་ཨེ་འདྲ་རེད། ཨེ་འདྲ་རེད་བྱེད་ལ་མ་རེད། ཨེ་འདྲ་བྱེད་ནི་མི་ཟ་ལ་མ་རེད། ཧ་གོ་མེད། དེ་དངོས་གནས་ཧ་གོ་མེད་ད། གཡོ་བའི་མགོ་ཡོད་ཡོད་ལ་ནི་ ཕ་ཡུལ་ལ་ཕྱག་ལས་རྒྱག་ཕྱག་ལས་རྒྱག་གི་རེད་ད། པ་མགོ་བཅུ་ལོ་ཟ་ཕྱག་ལས་རྒྱག་གི་རེད་ད། ཨ་ལེ། ཡ་དེ་ནི་ད་ཁྱོད་སྐད་གྲགས་ཅིག་འགྲོ་ར་ལོ་ཅེ། ག་དུས་འགྲོ་རེད་ང་སྐད་གྲགས། ལ་འགྲོ་རེད། སྐད་གྲགས་ཡག་པོ་ཡག་ཐག་ཆོད་ཅེ་མ་རེད་ད། ཁྱོད་སྐད་གྲགས་འགྲོ་རེད་ལ་ཡག་པོ་ཡོད་སྐད་གྲགས་ཞེ་པོ་འགྲོ་རེད། ཁྱོད་དེ་དུས་ངས་དཔེ་ཅིག་བཞག་གི་རོ། ཁྱོད་དེ་དཔེ་དེ་ཁྱོད་དེ་དཔེ་དེ་བཞག་དུས་ཁྱོད་ཧ་གོ་རེད། བོད་དེ་ཨ་སྔོན་གནམ་ལ་གཡུ་འབྲུག་གྲགས་གྲགས། དྭངས་མོ་ས་ལ་སྦྲང་ཆར་འབབ་འབབ། བར་སྣང་ཁྲ་ཁང་གློག་ཡག་ཆུང་ཆུང་བྱས་ནས། ཁྱོད་སྐྲ་རྩ་ཐང་སྟེང་ཁོ་འབྲོང་དར་མ་གི་སྟོན་ཁ་རྒྱག་རྒྱག་བྱས་དེ་སྐབས་དེ་ག་དུས་རེད་ཧ་གོ་མི་འདུག་དྲན་འདུག་སྟོན་ཁ་རྒྱབ་ད་ཡ་ཙི། ད་ཁྱོད་ད་ངས་ཁོ་ཚོ་གཡག་ལ་སྟོན་ཁ་རྒྱབ་རེད། ཁྱི་ལ་སྟོན་ཁ་བཏབ་རེད། དེ་འདྲའི་ག་རེ་རྒྱབ། ཁྱོད་དངོས་གནས་སྟོན་ཁ་ཨེ། སྟོན་ཁ་བུ་མོ་མཛེས་མ་བྱས་ལ་སྟོན་ཁ་ད་ཁྱོད་ཧ་གོ་མི་འདུག་ངས་བསྟན་དགོས་འདི། ཧང་ས་ག་རེ། དེ་ནི་ང་སྐྲག་སོང་ན་འཇིགས་པ་སྐྲག་སོང་། དེ་རིང་དཀོན་མཆོག་གར་ཞིག་ ག་རེ་བྱེད་དེ་ན་དྲན་སོང་ངས། གར་ཕྱིན་ནས། འདི་སྐྲག་ལས་བྱེད་ཡ་ཐོབ་བྱ་གོ་བྱ་ཁྱོད་སྐད་གྲགས་བྱ་རེ་གཅིག་བྱེད་དེ་གཉིས་བྱེད་དེ་ན། ངས་དཀོན་མཆོག་ད་དེ་བྲེལ་ད་ག་རེ་ལ་ཅིག་སྟོན་ཁ་བཏབ་དེ་ན་ཡང་ག་རེ་བྱེད་དེ་ན་དྲན་སོང་རིན་པོ། དེ་རིང་མི་དེ་ཚོ་གིས་ལབ་གི་འདུག་ཁྱོད་སྐད་གྲགས་བཞག་འདུག་འགྲོ་ནས་འགྲོ་བཞག་གི་འདུག་དྲ་རྒྱ་ནས་སྐད་གྲགས་ཤོར་བཞག་འདུག་མི་དེ་ཚོ་ཞུ་ལྟར་དེ་ག་སུ་ར། རེད་རེད་རེད་ཡ་དེ་རེད། བསྟན་འཛིན་པད་མ་ཚོ་ག་འདྲས་འདུག་བུ་མོ། ཇོ་བོ་རིན་པོ། བསྟན་འཛིན་པད་མ། རི་རྒྱལ་ལྷུན་པོ་དང་ཡོང་གི་གི་མི་འདུག་ཨ། རྒྱ་རོང་རེད། གོ་ཅོ་ཁྲོ་ར་ཁྲ་མོ་སོང་། གོ་ཅོ་ཁྲོ་ར་ཁྲ་མོ་སོང་བུ་མོ་བསྟན་འཛིན་པད་མའི་མགོ་ལ་བཏང་འདུག་བུ་མོ་བསྟན་འཛིན་པད་མ་ཇོ་བོ་རིན་པོ་འཛུམ་མདངས་འཛུམ་མདངས་ཤིག་ལོང་ལོང་ཡ་ཕར་ས་ཨ། དེ་འདྲའི་སྐོར་རེད་ད། བུ་མོ་ཚོ་དེ་འདྲའི་སྐོར་རེད། ཕྱི་མཛེས་མ་ཡིན་ན་མཛེས་མ་རེད་བ། ནང་ཀུ་ཅུག་སོང་ན་མཛངས་མ་ལབ་དེ་མ་ཡིན། ད་མཛངས་དེ་རིང་པད་མ་ལ་སུས་བལྟས་འདུག་ད་ག་ཅི། དེ་ལྟ་མ་རེད་སྤྱིར་བཏང་། བྱ་བ་བཟང་པོ་ཡིན་ན་ཁོ་ངོ་སོ་བསྟོད་གི་རེད། ངན་པ་ཡིན་ན་ཚར་བཅད་གི་ཡོད་རེད། ངན་པ་ཚར་མ་བཅད་ནི་ཇེ་མང་ལ་རེད། ཧ་གོ་སོང་། བོད་ཀྱི་གཏམ་དཔེ་ལ། བཟང་པོ་ལ་བྱ་དགའ་མེད་ན་བཟང་པོ་ཇེ་ཉུང་ལ་རེད། དེ་རེད་ཇོ་བོ་རིན་པོ། ད་དེ་རེད་དེ་དངོས་གནས་རེད་དེ་ངས་སྟོན་ཁ་ཤུགས་ཆེ་པོ་བརྒྱབ་ཟིན་ཡ། རེད་ཡ། དེ་ནས་སྟོན་ཁ་ཅན་ལམ་སང་ངས་གོང་དུ་ལབ་ལ་ཡིན་སུ་ཡིན་ན་པད་མ་ཡིན་ན་སུ་ཡིན་ན་ཧ་གོ་མ་སོང་མ། ད་ལོ་ཁ་སྐོར་དེ་བྱས་ནས་པད་མ་རེད་འདུག་ཨ། དགོངས་དག་ལ་ཡིན་ད་ད། ཁྱེད་ཡོད་མ་རེད་ད་མོ་སྣང་མེད་རེད་ད། དུང་དཀར་རྒྱ་མཆོད་རེད་ད་ཅི་ཐུག་ནི་མི་རེད། ད་དངོས་གནས་དྲན་སོང་དེ། བཟོད་པ་སྒོམ་ནས་དཔེ་ཡག་པོ་རེད་དེ་དྲན་སོང་། ལྷ་ཡག་པོ་རེད་དེ། དངོས་གནས་དེ་ལྷ་ཁ་ལྷ་ཁ་དངོས་གནས་དྲང་གནས་ཀྱི། གཞི་ད་མོ་གཞི་མོ་གཞི་ནམ་རྒྱུན་གཞས་ཡག་པོ་འཁྲབ་གི་འདུག་ཨ། ད་རེད་དེ་ནང་བཞིན་གྱི་ད་ཅིག་བཟོད་པ་སྒོམ་དེ་ནས་ད་ལྷ་ཁ་སུམ་འཛོམས་རེད་ད། དངོས་གནས་དྲང་གནས་ཀྱི་ད། བཟོད་པ་སྒོམ་ཡ་དེ་ད། འོ་དེ་ནི་སྤྱིར་བཏང་བྲོ་འཁྲབ་འོང་དུས་ཅི་ཡོད་ར་ད་བྲོ་འཁྲབ་མི། པད་མ་བྲོ་འཁྲབ་དགོས་ན་སྐད་གྲགས་རེད་ཞིག་རེད་ཡག་པོ་འདུག་ཨ། ཇོ་རིན་པོ་ལག་པ་དེ་ཚོ་གཡོག་འོང་དུས་ཅི་བྲོ་འཁྲབ་དུས་ངས་མ་ཅི་ལབ་རེད་ད། ལག་པ་ཐོང་ཁར་སྟེང་དེ། གཟུགས་པོ་ཉ་མོ་འབྱུང་ཆོག་རྐང་པ་བརླ་ཀུ་ཡར་ཡར་ལ་ཡར་བྲོ་འཁྲབ་དུས་ད་དེ་འདྲའི་སྐོར་ལབ་འདུག་ཨ། པད་མ་དེ་འདྲའི་འདྲ་བོ་འདུག་ཨ། པད་མ་ཁོང་ཚོ་བྲོ་ར་འཁྲབ་མོ་ནོ། ད་བྲོ་འཁྲབ་དགོས་དུས་ངོ་རང་ཡག་ཤོས་འདྲ་ཡི་རེད་འདུག་ཨ། ཡག་པོ་འདུག་ཨ་ཇོ་རིན་པོ། དེ་ལ་དཔེ་ལས་ནོ་ཧེ་ཅེ། ངས་ཁའི་ལྟ་ཚུལ་ཟེར་ན་དངོས་གནས། ཁྱེད་སྐྱོ་པ། ཀུ་ཅུ། ཧ་ལས་པ་ཡག་པོ་འདི་མཐོང་འདུག་ར། ཁྱོད་གདོང་ཁ་བལྟ་ནས་རྦད་དེ་ཁྱོད་ཁའི་རྦད་དེ་དྲི་མེད་མུས་ཟེར་བྲིས་གཏོང་ཤེས་ཟིན་གཏོང་ན། མོ་ཉག་སུ་མི་འདུག་རི་ལྗང་ལྷུན་པོ་ལྟ་བུ་ཨ། དེ་ངས་ཡག་པོ་མཐོང་སོང་། བྱེ་བ་རི་ལ། ཀ་རྒྱ་ལུ་སེང་ཆེན་འབྲུག་མོ་ཚིག་ཁྱོད། དེ་འདྲའི་འདྲ་བོ་ཡིན་གྱི་རེད་ད། རེད་འདི་རེད་ད་ད་བཟོད་པ་ཟེར་ན་བཟོད་པའི་ཉམས་ལེན་ཟེར་ན་ལྷ་ཁ་ཟེར་ན། དེ་འདྲ་འདི་རེད་རེད་ད། དེ་མ་གཏོགས་དམིགས་བསལ་གྱི་དེ་ད་ག་ཚོད་རེད། དེ་ལྷ་ཁ་འཁྲབ་པའི་བཟོད་པ་སྒོམ་མ་ཐུབ་ན་དེ་ནས་དཀའ་ལས་ཁག་པོ་ཆགས་རེད་པས་ཡ། ད་དེ་རིང་ངས་ཉོ་དེ་འདྲའི་འདྲ་རེད་ཁྱོད་ད་ངས་ཉོ་དྲ་རྒྱ་གཟིགས་མཁན་རྣམ་པ་ཚོ་ལ་གཞས་ཅིག་གཏོང་། རེད། ཁྱོད་གཞས་ཅིག་གཏོང་ཡ། ཁྱོད་ཡིན་ད་ཁྱོད་ཡིན་ད་ཁྱོད་ཡིན་དངོས་གནས་དྲང་གནས་ཡིན་ད། དེ་ཁྱོད་ཡིན་ད། གཞས་ཅིག་གཏོང་ཡ། གཞས་ཁྱེར་གཏོང་ཁྱོད། རྟག་པར་འཁྲབ་སྟེ་ཁྱོད་གཞས་གཏོང་ས་ཅེས་གཏོང་མྱོང་མེད་ངས། གཞས་གཏོང་ས་ཁྱོད་གཏོང་མྱོང་མེད་ཡ། ཁྱོད་ཀྱིས་གཏོང་། གཞས་གཏོང་ད་ངས་གཏོང་གཞས། ཁྱོད་ཚོར་ནུས་ད། མ་གཞས་མ་གཏོང་ཁྱོད་ཚོར་ནུས་ད། མེད་མཐོང་མི་འདུག་ཡོད་ཀྲུང་། ཀི་ཡོད་མ་རེད་དེ་གཞས་གཏོང་ངས། གཞས་མིག་ཤིན་ཏུ་ཡག་མ་བྱས་ང་ངོ་ཚ་ལེན་གྱི་འདུག་མཚན་མོ་གཉིད་ལ་ནོར་ལ་དྲིན་ཆགས་པ་མ་འཇའ་ཤོག་ཁྲ་ཆུང་མེད་མཁན་ད་ནས་མིག་ཆུ་ཐིགས་པ་འཐོར་སོང་ཡེ། ཕ་མ་ཁྲེལ་ཐེངས་རེ་ལ་མིག་ཆུ་ཐིགས་པ་རེ་རེ། ཁྲེལ་གདོང་ཉན་མཁན་ན་བཟོ་སུ་ལ་ཤེས་ས་མི་འདུག་ཡེ། ཁྲེལ་གདོང་ཉན་མཁན་ན་བཟོ་སུ་ལ་ཤེས་ས་མི་འདུག་ཡེ། ད་ཡག་པོ་ཆགས་མ་སོང་གོང་ད་ཡ། ཡག་པོ་ཆགས་སྐོར་སྐད་ཡག་པོ་ཆུ། སྐད་ཡག་ད་སྐད་མ་ཆགས་ང་དེ་གཞས་གཏོང་ཡ་དགའ་བོ་ཡོད་དེ། གཞས་པ་བཟོ་དགོས་ཟེར་དགོས་ཙང་། ཨོ་ཡ། རྣམ་པ་ལྷན་རྒྱས་ད་ངེད་གཉིས་དེ་རིང་སྐད་ཆ་དེ་ག་རང་ཡིན་ར། ཨེ་རེད། རང་ཡིན། དེ་ནས་ཁྱེད་རྣམ་པ་ཚོ་གིས་ད་ངེད་གཉིས་སྐད་ཆ་བཤད་བཞག་ལས་དང་། ཨེ་ནས་ཀྱི་གཞས་ཞབས་བྲོ་ལ་ཁྱེད་དགའ་བོ་དེ་འདྲ་བྱས་ན། དོ་ཁུར་ཡོད་ཅོག་ལ་ཐུགས་རྗེ་ཆེ། དོ་ཁུར་བྱེད་བཞག་ཅོག་ལ་ད་ནུ་ཁྱེད་རྒྱུ་ཁུར་གནང་རོགས་དེ་འདྲ་བྱེད་ཡ་ཡིན། དོ་ཁུར་མ་གནང་པ་ཡོད་ན་དོ་ཁུར་གནང་རོགས་གྱིས་ཞུ་ཡ་ཡིན། ཡང་ངེད་གཉིས་ཀྱི་སྐད་ཆ་འདྲ་མ་འདྲ། དེ་ཚོ་འདྲ་མ་འདྲ་བཤད་འདུག་ཅེས་ཟ་འཛིན་སྡུག་ཡག་འདྲ་བོ་ད་ཅེས་ཆབ་སྲིད་ནག་པོ་དེ་འདྲའི་འདྲ་བོ་གི་བ་རེད། དེ་འདྲའི་སྐད་ཆ་བཤད་ཤེས་ལས་མེད། ངེད་གཉིས་བཤད་ཡག་འདོད་པ་མེད་དེ་འདྲའི་འདྲ་བོ། ཅེས་བཤད་ཤེས་མ། ཨོ་ཡ། ད་བོད་ཀྱི་སྲོལ་རྒྱུན་རིག་གནས་ལའི་འདྲ་བོ། མགུར་གླུ་འདྲ་བོ། དཔེ་བཞག་ཡག་འདྲ་བོ། དེ་འདྲའི་འདྲ་བོ་གང་ལྟར་བོད་ཀྱི་ཅེས་སྐད་ཡིག་ཐོག་དག་ལ། ད་ལྟ་ངེད་གཉིས་མུ་མཐུད་ནས་བཤད་ཡག་འདོད་པ་ཡོད། མ་འོངས་པ་བཤད་འོང་ཡིན། ཁྱེད་རྣམ་པ་ཚོ་གིས་དོ་ཁུར་གནང་འོང་ན་མ་འོངས་པ་ངེད་གཉིས་ལྟད་མོ་དེ་མུ་མཐུད་གཟིགས་རོགས་གནང་ཞུ་ཡ་ཡིན། དགའ་མི་རྣམས་ཀྱིས་ཡང་དེ་མིན་གྱི་གཞན་པ་འོང་ཅེས་འདྲ་མ་འདྲ་སྐད་ཆ་བཤད་ཙམ་དེ་འདྲ་ཡིན་ངེད་གཉིས་ཞུ་ཡ་འདོད་པ་མེད། ཁ་སང་ཀ་མེད། ད་ག་གང་ཡོང་དེ་ནས་མཆན་མང་པོ་རྒྱག་ཤག་མཆན་ནང་ལ་དེ་སྐད་ཆ་གཞན་པ་བཤད་ན་དགའ་བོ་ཡག་པོ་འདུག་འདྲ་བོ་ཅིག་བཤད་འདུག་གང་ལྟར་ངེད་གཉིས་སྐད་ཆ་བོད་ཀྱི་སྐད་ཡིག་དང་སོ་སོ་ལྟ་མཁན་ལ་ཕན་མ། འོ་ཡ། ལྟ་མཁན་ལ་ཕན་མ་ཐོགས་ན་གནོད་མི་ཆེ་ལ། རིག་གཞུང་ཟེར་མཁན་རྒྱ་ཆེན་པོ་དེ་བཤད་མ་རེད་དེ། གང་ལྟར་གང་ཚོད་ཚོད་དེ་མ་ཅིག་རེད་པ། འོ་རེད། དེ་བཤད་ཡག་གི་འདོད་པ་ཡོད། མ་འོངས་པ་བོད་ཀྱི་ད་དུང་སྐད་ཡིག་ཐོག་ལ་ད་དུང་མུ་མཐུད་ཁ་ཤས་བཤད་ཡག་ཡིན། ཤོག་ལྟ་ཡག་ཡིན། འོ་དེ་འདྲ་ཡིན། རྣམ་པ་ཚོ་དེ་ནས་ཐུགས་རྗེ་ཆེ། ལྷག་དཀར་བཟང་། གཟའ་ལྷག་པ་ལ། ལྷག་དཀར་བཟང་། དེ་ནས་ངེད་གཉིས་དགའ་བོ་ཡོད་ན་ཡང་ཇུས་འཁོར་དང་ག་རེ། ཇུས་འཁོར་དང་། ཨ་ནི་མཆན་རྒྱག་ཡག་དང་། མཆན་རྒྱག་ཡག་དང་། དོ་ཁུར་གནང་ཡག་དང་། དོ་ཁུར་གནང་ཡག་དང་། བཀའ་དྲིན་ཆེ། རྒྱབ་སྐྱོར་གནང་ཡག་དང་། བུ་དོན་གྲུབ་ཀྱིས་དེ་ནི་དྲ་རྒྱ་དེ་ལ་དོ་ཁུར་མང་ཙམ་གནང་རོགས་གནང་ཞུ་ཡ་ཡིན། ཇོ་རིན་པོ་ཕན་མ་ཐོགས་ན་གནོད་ཡོད་མ་རེད་ན་ཅི་ཟེར་བ་ཡ། བཀའ་དྲིན་ཆེ་ཡ། ཚང་མ་ཚེ་རིང་། ཡ། ད་ཚང་མ་འགྲོ་འགྲོ་འགྲོ། ང་ཚོ་ལྷ་སའི་མདོ་མཇུག་སེམས་ཆུང་ནང་ལ་སྐོར་བྲོ་འཁྲབ་གི་རེད། ཕྱོགས་སུ་ནང་ལ་ཕེབས་ཤོག་ཕུ་ནུ་སྲུང་མ་སྲུང་གཏོང་གི། ཐེ་བ་སུ་དཀར་པོ་ཡོད་རེད། ནང་བའི་སེམས་ཅན་གྱི་ཉིན་མོ། སྤྲོ་སྐྱིད་ཀྱི་ལོངས་སྤྱོད་ཡོད་རེད། ཕེབས་ཤོག་ཕེབས་ཤོག་མདོ་རྒྱུད་ལམ་ལ་ཕེབས་ཤོག་རང་ཁྱིམ་གྲུ་བཞི་ནང་གི་སྤྲོ་འཆམ་ཡོད་རེད། ཕུ་ནུ་མ་སྲིང་འཛོམས་པའི་བརྩེ་བ་ཡོད་རེད། སེམས་པ་ལྷོད་ལྷོད་ཆགས་པའི་བདེ་བ་ཡོད་རེད། ཨོ། ཞེ་ན་ཁྲ་མོ་ཞེ་ན་ཁྲ་མོ་སོང་ཡ་ལ། ཨོ། ཞེ་ན་ཁྲ་མོ་ཞེ་ན་ཁྲ་མོ་སོང་ཡ། ཕེབས་ཤོག་ཕེབས་ཤོག་མདོ་རྒྱུད་ལམ་ལ་ཕེབས་ཤོག་ཁོང་ཚོ་ལ་ཡི་ཤ་ནི་མཇལ་རྒྱུ་ཡོད་རེད། ཆེད་དུ་འོད་ཟེར་སྟོང་འཁོར་སྤྲོ་བཞིན་ཡོད་རེད། རྣ་བའི་འགྱུར་ཁུག་སྙན་མོ་ལ་ཁུར་ཡོད་རེད། ཨོ། ཞེ་ན་ཁྲ་མོ་ཞེ་ན་ཁྲ་མོ་སོང་ཡ་ལ། ཨོ། ཞེ་ན་ཁྲ་མོ་ཞེ་ན་ཁྲ་མོ་སོང་ཡ། ཕེབས་ཤོག་ཕེབས་ཤོག་ཕེབས་ཤོག་ནུབ་ཕྱོགས་སུ་ལམ་ལ་ཕེབས་ཤོག་ཕུ་ནུ་སྲུང་མ་སྲུང་གཏོང་གི།